ཡུ་རོབ་བོད་སྒྲ་གསན་གཟིགས་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། འོས་བསྡུ་ནི་མང་གཙོའི་ཆ་རྐྱེན་གཙོ་བོ་ཞིག་ཡིན་པ་དང་། དེ་རིང་2026ཟླ་བ་2པའི་ཚེས་1བཙན་བྱོལ་བོད་མིའི་སྲིད་སྤྱི་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་བཞིན་རྒྱལ་ཁབ་ཁག་27ནང་བོད་མི་ཚོས་མཉམ་ཞུགས་གནང་དང་གནང་བཞིན་པས། འདི་ག་ཡུ་རོབ་དང་ལྷག་པར་དུ་ཧྥ་རན་སི་ནང་གི་འོས་བསྡུ་འདི་དང་འབྲེལ་བའི་གནས་ཚུལ་ཁག་ཅིག་གཤམ་དུ་ཞུ་གི་ཡིན། སྤྱིར་སྔོན་འགྲོའི་འོས་བསྡུ་སྐབས་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་སྲིད་སྤྱི་གཉིས་ཀྱི་འོས་ཆོས་ཚང་བའི་བོད་མི་སུ་རུང་ཀྱང་འོས་བསྡུ་ནང་བཞེངས་ཆོག་གི་ཡོད་པ་རེད། འདི་ལོ་འོས་བསྡུ་ཆེན་མོའི་ནང་ཧྥ་རན་སི་ནས་བོད་མི་མི་གྲངས་3134ཡིས་འོས་བསྡུ་དེབ་སྐྱེལ་གནང་འདུག་འོས་བསྡུ་ལས་རིམ་དེ་ཧྥ་རན་སི་ནང་གི་ས་གནས་གསུམ་ལ་གནང་རྒྱུ་གཏན་འཁེལ་ཟིན་པ་འདུག་ས་གནས་གསུམ་པོ་ནི་ཧྥ་རན་སི་གི་རྒྱལ་ས་པ་རིས་དང་། ཧྥ་རན་སི་གི་ལྷོ་ཕྱོགས་སུ་ཡོད་པའི་ས་གནས་ཏུ་ལུས་དང་། དེ་ནས་ཧྥ་རན་སི་བྱང་ཤར་ལ་ཡོད་པའི་ས་གནས་སི་ཏྲ་སི་བུག་བཅས་ཡིན་པ་རེད་འདུག་དེ་བཞིན་པེ་རིས་ལ་བོད་མི་གནས་སྡོད་བྱེད་མཁན་མང་ཤོས་ཡིན་པས། དེ་གའི་ས་གནས་འོས་བསྡུ་ཚོགས་ཆུང་ནས་གསལ་བསྒྲགས་གནང་དོན་བཞིན། ས་ཚིགས་བཞི་ལ་འོས་བསྡུ་སྡེ་ཁག་གིས་མཐུན་རྐྱེན་སྦྱར་ཏེ། སྔོན་འགྲོའི་འོས་བསྡུ་ལས་རིམ་དེ་དེ་རིང་ཞོགས་པ་ཆུ་ཚོད་8པ་ནས་འགོ་འཛུགས་གནང་རྒྱུ་རེད་འདུག་དེ་ནས་ང་ཚོ་ས་གནས་ས་ཐོག་ལ་འགྲོ་ཆེད་འོས་བསྡུ་གི་ལས་རིམ་དངོས་སུ་རྒྱུས་མངའ་བྱ་རྒྱུ་དང་། འོས་འཕེན་མཁན་ཁག་ཅིག་དང་མཉམ་དུ་དྲི་བ་དྲིས་ལན་བྱ་རྒྱུ་ཡིན་པས། རྣམ་པ་ཚོས་མུ་མཐུད་གཟིགས་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས་རྒན། བཀྲ་ཤིས་བདེ་ལེགས། ཨ་ནི་རྒན་མཚན་ག་རེ་ཞུ་རྒྱུ་ཡིན་ན། ངའི་མིང་བསྟན་འཛིན་སྤེན་པ་ལབ་ཀྱི་ཡོད། ད་ངའི་འོས་བསྡུ་དང་འབྲེལ་བའི་དྲི་བ་དེ་ད་ལྟ་འདི་ཡིན། ད་འོས་བསྡུ་སྐབས་སུ་རྒན་གྱིས་གྲ་སྒྲིག་ག་རེ་ག་རེ་གནང་ཡོད་ན། འོ་ད་དེ་ག་རང་རེད། ད་དེ་སོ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 ་རང་གིས་ད་བསམ་བློ་བཏང་ནས་ད་བོད་རྩ་དོན་དང་བོད་མི་རིགས་ཀྱི་ཆེད་དུ་བྱས་ནས་ནི་ཕྱོགས་སུ་མ་ལྷུང་བ་བྱས། སོ་སོ་རང་གིས་ད་ཅིག་ཞེན་ཁོག་འདྲ་བོ་དང་དེ་འདྲའི་ཚང་མ་མར་དོར་ནས་བོད་བསྟན་པ་ཆབ་སྲིད་ཁོ་རང་རང་ལ་བསམ་བློ་བཏང་ནས་སོ་སོ་དེ་ག་རང་བསམ་བློ་བཏང་དེ་རེད། དེ་འོས་འདུག་འཕང་ག་ཡོང་ཡིན་ཟེར་འོ་དེ་ཞུ་ཡ་ཡིན། སྤྱིར་བཏང་ད་ད་རེས་བརྩིས་པའི་ང་དེ་འོས་ཤོག་དེ་སྐྱབས་རྟེན་གསུམ་འཕངས་མྱོང་དེ་ཧྥ་རན་སི་ལ། ཨ་ནི་ད་རེས་དེ་གསུམ་པ་ཡིན། ད་རེས་ཡིན་པས་ནས་དེ་ག་རང་བསམ་བློ་བཏང་ནས་ད་བདག་ཉིད་བདག་གི་མགོན་ཡིན། བདག་ཉིད་བདག་གི་དགྲ་ཡིན་ཟེར་དེ་ལབ་དགོས་ར། ནས་བསམ་བློ་དེ་ག་རང་བཏང་ནས་རང་ཉིད་རང་ལ་ལྐོག་ཏུ་མི་བརྗོད་པ་ཡིན་ཙང་ཨ་ནི་སོ་སོ་རང་གི་བསམ་བློ་བཏང་ནས་དེ་བླུགས་བཞག་ཡོད་ཟེར་འོ་དེ་ཞུ་ཡ་ཡིན། ད་ངའི་མིང་ལ་ཐུབ་བསྟན་ཚེ་རིང་། ང་ད་ལྟའི་ཆ་ལ་པེ་རིས་འབྲེལ་མཐུད་ལས་ཁུངས་ཀྱི་པེ་རིས་འབྲེལ་མཐུད་པ་རེད། ཨ་ནི་ད་ལྟའི་ཆ་ལ་ད་ས་གནས་ཀྱི་འོས་བསྡུ་འགན་འཛིན་གྱི་ལས་རོགས་བྱས་ནས་ད་ལྟ་ང་ཚོ་ཧྥ་རན་སི་ནང་ལོགས་ལ་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཆེན་མོ་འགྲོ་བཞིན་པ་རེད། འདི་གི་འགན་འཛིན་ལས་རོགས་བྱས་ནས་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། རྩ་བའི་འོས་བསྡུ་གི་འགན་འཛིན་འདི་ང་རང་ཚོ་གི་དོན་གཅོད་དུ་ཆགས་བསྡད་ཀྱི་ཡོད་རེད། དེ་དེ་ཁོང་དོན་གཅོད་ད་ལྟ་སྦར་སིལ་བཞུགས་ཀྱི་ཡོད་དེ། དེ་ལས་ཧྥ་རན་སི་ནང་ལོགས་ཀྱི་ལས་འགན་དེ་ཆ་ཚང་ངས་འཁྱེར་ནས་བསྡད་ཀྱི་ཡོད་རེད། དེ་ད་ད་ལྟ་འོས་བསྡུ་འགྲོ་དང་འགྲོ་བཞིན་པ་རེད། དེ་དེ་ཚགས་ཚུད་པོ་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན་ལགས། ངའི་མིང་ལ་བསྟན་འཛིན་འགྱུར་མེད་ལབ་ཀྱི་ཡོད། ང་ད་ལྟའི་ཆ་ལ་ཧྥ་རན་སི་ནང་ལ་འདུག་བཞིན་ཏེ་གནས་སྡོད་བྱེད་བཞིན་པ་ཅིག་ཆགས་ཡོད། ཡུ་རོབ་སྤྱི་འཐུས་ཙམ་མ་རེད། ད་ང་རང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ཡོད་དེ་སྤྱི་འཐུས་སུ་འདྲ་ཞིག་ཡིན་ན་ད་དང་ཤོས་འགན་དེ་རེད་བ། ད་ང་ཚོ་བཙན་བྱོལ་ཅིག་ཡིན་པ་ཆ་ནས་རེད་བ། ང་ཚོ་དེ་ལ་སླེབས་ནས་རེད་བ། ད་ཅིག་སོ་སོ་རྒྱལ་ཁབ་མེད་པ་དང་དེ་འདྲའི་དེ་ལ་ཡ་རང་དབང་མེད་བྱས་ནས་འདུག་སླེབས་པ་ཞིག་ཆགས་བསྡད་པ། དེ་ནས་ང་ཚོ་བོད་དོན་འཐབ་རྩོད་ཀྱི་འགན་ཅིག་ཡོད་ར། དེ་དམིགས་བསལ་གྱི་སྤྱི་འཐུས་སུ་འདྲ་ཅིག་ཡིན་པ་ན་དེ་ཨང་དང་པོ་བཞག་དགོས་ཡ་དེ་ཆགས་བསྡད་པ་རེད། གཉིས་པ་དེ་ལ་ད་སོ་སོའི་ས་གནས་དང་འབྲེལ་བའི་ཐོག་ནས་ས་གནས་ཀྱི་སྤྱི་ཚོགས་བདེ་དོན་ཡོད་ར། ད་ཡང་དཔེར་ན་ཆ་བཞག་ན་དགོས་ན་ཧྥ་རན་སི་ནང་ལོགས་ལ་ཡ་ད་ཧྥ་རན་སི་ཙམ་མ་རེད། ད་ཡུ་རོབ་ཀྱི་སྤྱི་འཐུས་འདྲ་བོ་ཞིག་མཚོན་པ་ན་ཡང་ཡུ་རོབ་ནང་ལོགས་ལ་ཡ་ད་ད་ལྟའི་ཆ་ལ་བོད་པ་མི་འབོར་ཤུགས་ཆེན་པོ་ཅིག་སླེབས་ཡོང་གི་ཡོད་ར། ད་ད་ལྟའི་ཆ་ལ་གཞུང་འབྲེལ་གྱི་ངོས་ནས་མི་6000 7000ལ་དབོར་ཏེ་ཡིན་ན་ཡང་ད་འདུག་མ་བཏང་དུས་སྐབས་སུ་མང་ཆེ་གི་མི་12000 13ཧྥ་རན་སི་གཅིག་པུ་ལ་ཡོད་ལབ་ཀྱི་ཡོད་ར། དེ་འདྲ་དུས་སྐབས་སུ་ད་མ་འོངས་པ་ལ་བོད་པ་སྤྱི་ཚོགས་ཀྱི་ད་གནས་སྡོད་བྱེད་སའི་གི་སྤྱི་ཚོགས་ཆེན་པོ་ཅིག་ཆགས་ཡ་གི་གནས་སྟངས་ཅིག་ཆགས་ཡོང་གི་ཡོད་དུས་སྐབས་སུ་འགན་དམིགས་བསལ་གྱི་འཕར་མ་དེ་ནི་ཡོད་རེད་བསམ་གྱི་འདུག་ར། དེའི་ནང་ལོགས་ལ་ཡ་ད་ཅིག་བོད་པ་སུ་འདྲ་ཅིག་ལུང་པ་དེ་འདྲ་ཅིག་ནང་སླེབས་སོང་ན་རྒྱབ་རྟེན་བྱེད་ས་གི་ད་ཅིག་གཉེན་ས་ཞིག་དགོས་ར། དེ་འདྲའི་གི་ང་དེར་སླེབས་སོང་ན་གཉེན་ས་ཅིག་ཡོད་ཨ་བསམ་ཡ་ཆོད་ར། དེ་འདྲའི་གི་ཡང་རྒྱབ་རྟེན་བྱེད་ཐུབ་ཡ་གི་ཅིག་ད་བོད་པ་དེར་བསྡད་མཁན་དེ་ཚོ་ལ་ཡ་ཕན་ཐོགས་ཡ་དང་ར། ཨ་ནི་དེ་འདྲའི་གི་ཐོག་ནས་ད་དམིགས་བསལ་ཡང་ཡུ་རོབ་ནང་ལོགས་ལ་ཡ་ད་བོད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཡུ་རོབ་ཁོ་རང་འདྲ་བོ་བྱས་ན་ཡུ་རོབ་ལུང་པ་སོ་སོ་སོ་ལ་སྐད་མ་འདྲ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 ་ཡོད་དུས་སོ་སོའི་སྐད་འདི་བེད་སྤྱོད་བྱེད་པའི་ཐོག་ནས་ཨ་ནི་བོད་དོན་འཐབ་རྩོད་ཐོག་ལ་ག་འདྲའི་ནུས་པ་བཏོན་གྱི་ཡིན་ལས། ད་ལྟ་ཆ་ལ་ང་ཚོ་ཧྥ་རན་སི་ནང་ལོགས་ལ་མི་ས་ཆ་བོད་པ་མང་པོ་ཞེ་པོ་ཅིག་ལ་ཁྱབ་བསྡད་ཡོད་དེ། ད་རེས་ང་ཚོ་གི་འོས་བསྡུ་བྱེད་ས་དེ་པེ་རིས་བྱས་ཏུ་ལུས་བྱས་ཨ་ནི་སི་ཏྲ་སི་བྷག་ཁག་གསུམ་མ་གཏོགས་ཡོད་མ་རེད། ད་2020་21ལ་ཡང་ད་ག་རང་རེད་ཤག་ཨ་ནི་ད་ལོ་འགྲོ་ཅིག་དངོས་གནས་བྱས་ན་ང་ཚོ་གི་ཡ་སྤར་ཡ་གི་ཐབས་ཤེས་བྱས་རེད་དེ། ད་ཡང་ན་འོས་བསྡུ་ཚོགས་ཆུང་གི་ཚོགས་མི་ལས་བྱེད་ཉུང་དྲགས་པའི་རྐྱེན་བྱས་ནས་ང་ཚོ་གི་ས་ཆ་མང་པོ་ཅིག་ལ་ཡ་ཁྱབ་ཐུབ་ཡོད་མ་རེད། ཡིན་ན་ད་རེས་འོས་བསྡུ་ཚོགས་ཆུང་ལ་ཡ་གསལ་བོ་བྱས་ནས་ང་ཚོ་གྲོས་བྱས་ནས་མ་འོངས་པ་ལ་ང་ཚོ་གི་ད་ཅིག་ སྲིད་སྤྱི་གི་འོས་བསྡུ་སྐབས་སུ་ག་རེ་གནང་དགོས་ཞུ་ན། ང་ཚོ་ཕྱོགས་བཞི་ལ་ཧྥ་རན་སི་གི་ལྷོ་ཕྱོགས་བྱང་ཕྱོགས་ཤར་ཕྱོགས་ནུབ་ཕྱོགས་གསུམ་ཕྱོགས་བཞི་ལ་ཡ་ཡིན་གཅིག་མིན་གཅིག་ས་གནས་འོས་བསྡུ་ཚོགས་ཆུང་ཟུར་དུ་བསྐོ་དགོས་འདུག་ཟེར་ལབ་ནས་ང་ཚོ་གྲོས་བྱུང་། བཀྲ་ཤིས་བདེ་ལེགས། ངའི་མིང་ལ་དོན་གྲུབ་ཕུན་ཚོགས་ཡིན། ཨ་ནི་ང་རང་ད་ལྟ་དེ་ཧྥ་རན་སི་ལ་གནས་བཞུགས་ད་བོད་རང་དབང་སློབ་ཕྲུག་ཚོགས་པའི་གི་ཚོགས་མི་ཞིག་ཆགས་བསྡད་ཡོད། ད་ང་རང་ངོས་ནས་བསམ་ཚུལ་ད་དམིགས་བསལ་གྱི་ཞུ་ཡས་ལབ་ན་ད་ང་ཚོ་གི་ད་ལྟ་འོས་བསྡུ་གི་འདི་འགན་འདི་ཚང་མ་ཡིས་འཁྱེར་དགོས་ཡས་འདི་ང་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན་ལོ་5འི་རིང་ག་ལ་ད་ཅིག་ད་ལྟ་འཛིན་སྐྱོང་གི་ལས་ཀ་རེད། ད་ག་ནང་བཞིན་སྤྱི་འཐུས་ཀྱི་ལས་ཀ་རེད། ཚང་མ་དེ་ཚོ་འཐབ་རྩོད་སྒང་ལ་དཔེ་གལ་ཆེན་པོ་བྱོས། འདི་ལ་དུས་ང་ཚོ་ཚང་མས་ཀྱི་འགན་འཁྱེར་བྱས་རོ། འདི་འོས་དངོས་གནས་འོས་འཕེན་པ་མི་འོས་མི་ངོ་མ་ཅིག་བདམས་ཐུབ་ཡ་འདི་ཚོ་དཔེ་གལ་ཆེན་པོ་རེད། འདི་བདམས་སོ་སོ་གི་འགན་མ་འཁྱེར་ཨ་ནི་འདི་གཞུག་གུ་ང་ཚོ་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ལབ་ཡ་འདི་ང་དངོས་གནས་འདི་ཡང་སོ་སོ་ང་རང་ཚོར་སྣང་ལ་རོ་འདི་ཡག་པོ་མཐོང་གི་མི་འདུག་ད་དམངས་གཙོ་གི་འགྲོ་སྟངས་གཞིར་བཟུང་སོ་སོ་འགན་འཁྱེར་ཡ་མ་ཚང་མ་བྱས། ད་འདི་ནི་སོ་སོ་གི་འོས་འཕེན་ས་དེ་ཐོབ་སྲིད་ཀྱི་རེད་ཐོབ་སྲིད་ཀྱི་མ་རེད། འདི་ཚོ་ལ་རོ་བ་ཟུར་ལ་བཞག་བྱས་སྤྱི་བའི་འདི་སོ་སོ་འགན་གལ་ཆེན་པོ་ཅིག་བརྩིས་བྱས་སྤྱི་བའི་ལས་ཀ་འདི་ང་ཚོ་འཐབ་རྩོད་དང་འདི་ཚོ་ཚང་མ་འགན་ཆེན་པོ་ཅིག་འཁྱེར་བྱས། ད་འོས་བསྡུ་འཕེན་ཚར་བའི་སྔོན་འགྲོ་རེད་དངོས་གཞི་རེད། འདི་རྗེས་ལ་ང་ཚོ་ཡ་ཞབས་བཀྱག་སྒང་ལ་སུ་འདྲ་ཅིག་ཕེབས་ན་རོ་འདི་ལ་ང་ཚོ་བོད་མི་ད་བཙན་བྱོལ་ལ་ཡོད་མཁན་ཚང་མ་གི་རྒྱབ་སྐྱོར་བྱེད་བྱས་འཐབ་རྩོད་ཀྱི་ནུས་པ་ཡར་སྤུངས་ཐུབ་ཡ་གི་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ངོས་ནས་ད་ལྟ་བར་དུ་ལ་ཅིག་དོ་སྣང་བྱུང་ཡ་འདི་ལ་རོ་ང་ཚོ་མཚམས་རེ་འདི་འདྲའི་སོ་སོ་གི་འོས་འཕེན་ས་འདི་ཡར་མ་སླེབས་ན་ཨ་ནི་ཅིག་རྒྱབ་སྐྱོར་མ་གནང་མཁན་འདྲ་བོ་ཞིག་དེ་འདྲ་མཚམས་མཚམས་མཐོང་གི་འདུག་རོ། འདི་ང་ཚོ་ཚང་མ་གི་འཐབ་རྩོད་དང་སྤྱི་བའི་ལས་ཀ་འདི་གལ་ཆེན་པོ་ཅིག་བརྩིས་བྱས་ཚང་མ་ལ་རྒྱབ་སྐྱོར་བྱེད་དགོས་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་པེ་རེས་ལ་ང་ཚོ་གི་མི་འབོར་ལ་དཔག་པའི་ང་ཚོ་ས་ཁག་གསུམ་བཞི་ལ་བགོ་བཤའ་རྒྱག་ཡོད་རེད། ད་ས་ཁག་བཞི་བགོ་བཤའ་རྒྱག་ཡ་དེ་དམིགས་བསལ་གྱི་གནད་འགག་དེ་ནི་གལ་ལྟ་ཡོད་མ་རེད། ང་ཚོ་གི་ད་གྲངས་ཀ་ཟེར་ནས་ག་ཅི་ཟེར་ནས་འགྲོ། ད་མང་ཤོས་དེ་ང་ཚོ་ལས་ཁུངས་ལ་བཞག་ཡོད་རེད། ཨང་ཀི་1ནས་1200བར་དུ་ལས་ཁུངས་ལ་བཞག་ཡོད་རེད། དེའི་མཇུག་ལ་ཡང་ང་ཚོ་གི་རིག་པ་ཆོས་ཚོགས་ལ་བཞག་ཡོད་རེད། དེ་ནས་ང་ཚོ་གི་ཕ་གིའི་སྒོ་ཟོག་རིན་པོ་ཆེ་གི་ཆོས་ཚོགས་ལ་བཞག་ཡོད་རེད། དེ་ནས་AET གི་ལས་ཁུངས་ལ་བཞག་ཡོད་རེད། དེ་ཡིན་དུས་ང་ཚོ་གི་ད་ཅིག་ས་ཆ་རྒྱ་ཆེ་ལས་ལ་བརྟེན་ནས་ལས་ཁུངས་ལ་གུ་ཡངས་པོ་དང་ལས་ཀ་ལས་སླ་ཡོད་དུས་ལས་ཁུངས་ལ་མང་བྱས། དེའི་མཇུག་ལ་རིག་པ་ཆོས་ཚོགས་དེ་རྒྱ་ཆེན་པོ་ཡོད་དུས་རིག་པ་ཆོས་ཚོགས་བྱས། དེ་ནས་ང་ཚོ་གི་སྒོ་ཟོག་རིན་པོ་ཆེ་ཆོས་ཚོགས་བྱས། དེ་ནས་AET ལས་ཁུངས་ལ་འདི་བྱས་ནས་ང་ཚོ་གི་དབྱེ་བ་བཞི་ལ་བགོ་བཤའ་རྒྱག་རེད་ལགས། མ་ད་འདི་ལ་གནད་འགག་དེ་ནི་གལ་ཡོད་མ་རེད། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཀརྨ་འཕྲིན་ལས་ཡིན། ཨ་ནི་ང་ད་ལྟ་དེ་ཧྥ་རན་སི་གི་ས་གནས་འོས་བསྡུ་ཚོགས་ཆུང་གི་ནང་ལ་ཡ་ཨ་ནི་ད་ལྟ་དེ་ཟུར་དཔང་བྱས་བྱས་འདུག་ཟེར་ཡ་སླེབས་བསྡད་པ་ཡིན། ང་རང་ལོ་ཤས་བྱས་པ་ན་ངས་ད་ལྟ་ང་དེ་ཧྥ་རན་སི་སླེབས་བྱས་ད་ལོ་མང་པོ་འགྲོ་གི་ཡོད་རེད། ཕལ་ཆེར་ད་ལོ་30ཐམ་པ་ཟིན་ཞིག་འགྲོ་གི་འདུག་རེད་བ། ཨ་ནི་ད་ད་ལྟ་2025་26གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ལ་ཡ་ད་འོས་བསྡུ་ཚོགས་ཆུང་ནང་ལ་ཡ་སླེབས་བྱས་ཨ་ནི་ད་ང་ཚོ་འོས་བསྡུ་ཚོགས་ཆུང་ནང་ལ་མི་ཚོགས་མི་མི་དགུ་བྱས། ཟུར་དཔང་མི་ལྔ་ཟེར་འདུག་ཟེར་ང་ཚོ་འདུག་ཟེར་ཡོད། བྱེད་དུས་འོས་བསྡུ་ཚོགས་ཆུང་ནང་མི་ང་ཚོ་མི་མང་ནས་ཡ་བདམས་བྱ་རྒྱུ་འདི་འོས་བསྡུ་བདམས་རྒྱུ་འདི་མི་14བྱས། འདི་ག་ལ་ཡ་དེ་ང་ཚོ་དེ་ས་གནས་འོས་བསྡུ་ཚོགས་ཆུང་གི་འགན་འཛིན་ལས་རོགས་ང་ཚོ་དེ་ཐུབ་བསྟན་ལགས་དེ་ནི་དོན་གཅོད་ལས་ཁུངས་ཀྱི་ང་ཚོ་འབྲེལ་མཐུད་པ་ཆགས་དགོས་པ་རེད། ཨ་ནི་གཙོ་བོ་ད་ང་ཚོ་ཧྥ་རན་སི་དང་ཆ་བཞག་ན་ང་ཚོ་དེ་ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་གཙོ་འདྲ་བོ་དང་འགན་འཛིན་འདྲ་བོ་དེ་ང་ཚོ་སྦར་སིལ་དོན་གཅོད་ཨ་ནི་ཆོས་སྒྲོན་ལགས་མོ་རང་འདུག་ཆགས་བསྡད་ཡོད་རེད། འདི་ཡོད་མཉམ་དུ་ད་ང་ཚོ་དེ་ཧྥ་རན་སི་བ་ཆོས་ཡོད་ན། ཐུབ་བསྟན་ལགས་བརྩིས་པ་ན་ང་ཚོ་ད་ལྟའི་ཆ་ལ་ཡ་ལས་ཀ་བྱེད་མཁན་མི་15ཙམ་ཆགས་ཀྱི་འདུག་ཨ་ནི་ད་སྔོན་མ་2016དང་2021འདི་སྐབས་ལ་ཡ་འདི་སྐབས་ལ་དེ་དུས་ང་རང་ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་རང་ཡིན། ད་ལྟའི་ཆ་ལ་ཟུར་དཔང་བྱས། ཨ་ནི་ད་ང་ཚོ་ཧྥ་རན་སི་ཆ་བཞག་པ་ན་ད་ལྟའི་2025་26གི་སྲིད་སྤྱི་འོས་བསྡུ་སྐབས་ལ་ཡ་ཕལ་ཆེར་དེབ་སྐྱེལ་བྱེད་མཁན་ད་ལྟའི་ཆ་ལ་ཡ་3200ཙམ་ཆགས་ཀྱི་འདུག་རེད་བ། ཨ་ནི་སྔོན་མ་2016གི་ལོ་ལ་ཡ། 2016ལོ་ལ་ཡ་དེབ་སྐྱེལ་བྱེད་མཁན་དེ་ཕལ་ཆེར་མི་1900ཙམ་ཆགས་དུས་ཨ་འདི་ཆ་ལ་ཡ་ད་ཕལ་ཆེར་ལྡབ་གཅིག་གི་ད་ལྡབ་གཉིས་ཀྱི་ཡ་འཕར་ཆགས་སོང་ཞུ་ཡ་གཅིག་བྱས་ར། འདི་དངོས་གནས་ངས་ད་མཐོང་ཚུལ་དཔེ་ཡག་པོ་མཐོང་གི་འདུག་ར། ད་ང་ཚོ་ད་དངོས་གནས་ད་རྒྱལ་བ་རིན་པོ་ཆེ་དམངས་གཙོ་གསོལ་རས་གནང་ད་དམངས་གཙོ་ང་ཚོ་ལོངས་སུ་སྤྱོད་བྱས་ང་ཚོ་མི་མང་གི་ཚུལ་ནས་ད་ཐོབ་ཐང་ལེན་སོ་སོ་གི་ང་ཚོ་ལས་འགན་བྱས་ལས་འགན་ཡོད་པ་ནང་བཞིན་གྱི་ད་ཐོབ་ཐང་དེ་ད་དེ་རིང་ཉིན་མོ་ད་ཐོབ་ཐང་ལེན་དེ་རེད་བ། བྱས་དུས་ང་ཚོ་ཐོབ་ཐང་ལེན་གྱི་ད་དངོས་གནས་མི་དཔེ་ཡག་པོ་མཉམ་ཞུགས་དཔེ་ཡག་པོ་བྱེད་ཀྱི་འདུག་གཅིག་བྱས་ར། ད་ང་རང་ཟུར་དཔང་ཡིན་པའི་ཆ་ནས་ད་ཟུར་དཔང་ཟེར་བའི་སྐབས་ལ་ཡ་ད་ཟུར་དཔང་ལ་འདི་ད་འོས་ཤོག་ཚོ་ག་འདྲས་བླུག་གི་ཡོད་མེད་དང་འདི་ལ་ཡ་ཡག་པོ་འགྲོ་གི་ཡོད་མེད་དང་ད་ཕར་ཚུར་ད་རྙོག་དྲ་མ་ཡོང་ཆེད་དུ་ད་ང་ཚོ་ག་འདྲས་ད་འདི་ང་ཚོ་ལས་འགན་རུ་ཆགས་ཀྱི་ཡོད་རེད། དེ་ནས་ད་ང་ཚོ་འདི་ནས་ད་ང་ཚོ་ཟུར་དཔང་མི་བཞི་མི་ལྔ་ཡོད་དུས་ང་ཚོ་ད་ཟུར་དཔང་འོས་བླུག་ས་བཞི་ལ་ཡ་ནི་ཟུར་དཔང་རེ་རེ་བྱས་ད་ང་ཟུར་དཔང་ལྔ་པ་ཆགས་དུས་ང་དང་ཐུབ་བསྟན་ལགས་ང་གཉིས་ད་ང་ཚོ་པེ་རིས་ནང་ལོགས་ཀྱི་འོས་ཤོག་བླུག་ས་ཀྱི་ས་ཆ་བཞི་དེ་ཡ་སྐོར་སྐྱོད་ག་འདྲས་འགྲོ་གི་མེད་ད་ལྟ་བྱས་དེ་ཞོགས་པ་ང་ཚོ་དང་པོ་དེ་དོན་གཅོད་ལས་ཁུངས་ལ་བཅར་བྱས་དེ་ནས་ཕར་ང་ཚོ་རིག་པ་ཆོས་ཚོགས་ལ་ཕྱིན། ཕ་གིའི་ཆུ་ཚོད་1 དེ་ཡར་མར་སྐོར་བ་ཡར་མར་བལྟས་བྱས་འདི་གཞུག་ལ་ང་ཚོ་ཕར་སྒོ་ཟོག་རིན་པོ་ཆེ་ཆོས་ཚོགས་ལ་ཕྱིན་པ་ཡིན། འདི་ནས་མར་མཐའ་མ་དེ་ལ་ང་ཚོ་ཕར་AET ལས་ཁུངས་ལ་ཕྱིན་འདུག་ཟེར་ང་ཚོ་ད་སྐོར་ར་བརྒྱབ་ཚར་བ་ཡིན་རེད་བ། ཨ་ནི་ཨ་འདི་ཆ་ལ་ཡང་དངོས་གནས་མི་མང་ངོས་ནས་དཔེ་མཉམ་ཞུགས་དཔེ་ཡག་པོ་གནང་གི་འདུག་རེད་བ། ཨ་ནི་འོས་ཤོག་བླུག་མཁན་པ་དེ་ཞོགས་པ་ཆུ་ཚོད་8པ་ནས་སྒོ་ཕྱེ་བ་དང་ ནང་མི་མང་དཔེ་མང་པོ་སླེབས་ཤག་ཨ་ནི་ཡང་འདི་ནང་བཞིན་ད་ང་ཚོ་ད་ས་ཆ་ཁ་ཤས་ད་འོས་ཤོག་སྒོ་མ་ཕྱེ་སྔོན་ནས་ཕར་སླེབས་མཁན་དེ་འདྲ་བྱུང་ཤག་འདི་འདྲ་དུས་ད་ལན་དེ་དངོས་གནས་བསྔགས་བརྗོད་སོ་སོ་ལ་དགའ་སྤོབས་སྐྱེ་དང་དངོས་གནས་རྗེས་སུ་ཡི་རང་སྐྱེ་ཞིག་འདུག་ཟེར་ཚོར་བ་སྐྱེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བདེ་སྐྱོང་ཡིན། ཨ་ནི་ང་ད་ལོ་ཐེངས་མ་དང་པོ་འོས་ཤོག་བླུག་ག་སླེབས་ཡོད། ད་དེ་རིང་ང་ཐེངས་མ་དང་པོ་ཆགས་ཀྱི་ཡོད་དུས་ང་རང་སེམས་པ་མི་སྐྱིད་པོ་དཔེ་འདུག་ར། ཨ་ནི་ང་རང་གི་ག་རེ། ང་ཚོ་བོད་པ་སྤྱི་ཚོགས་ནང་ལ་ཅིག་པར་ཊི་སི་པེ་ཊི་ལབ་ན་རེད། འོ་དེ་འདྲ་ཅིག་བྱེད་ཡ་གོ་སྐབས་ཅིག་རག་ཡོད་ར། འོ་དེ་སྐྱིད་པོ་ཞིག་འདུག་ཨ་ནི་སོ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 ་ལས་འགན་ཡིན་པ་ཙམ་གྱིས་སླེབས་ཡོད་འདྲ་བོ་ཅིག་ཚོར་བ་འདྲ་བོ་ཞིག་སླེབས་ཀྱི་འདུག་ཨ་ནི་དེ་རིང་མི་མང་པོ་ཞིག་ཕེབས་ཤག་ཨ་ནི་ག་རེ་མི་སྤུ་གུ་ཆུང་ཆུང་ཡིན་ན་རེད། རྒན་པ་ཡིན་ན་རེད། ཚང་མ་མང་པོ་ཕེབས་འདུག་ར། ཨ་ནི་བོད་པ་མང་པོ་དཔེ་ཨ་འདྲ་ང་ཚོ་ད་ཕྱི་ལོགས་ལ་ཡོད་ན་ཡང་ད་དུང་ང་ཚོ་བོད་པ་སྤྱི་ཚོགས་ལ་ཨ་འདྲ་ཤུགས་རྒྱབ། ཚང་མ་ད་སོ་སོ་གཟའ་ཉི་མ་ལ་ད་ཨ་འདྲ་དུས་ཚོད་བཏོན་ནས་སླེབས་ཡོད་ར། ཨ་ནི་ཚང་མ་ཨ་འདྲ་དཀའ་ལས་ཤུགས་རྒྱག་ཡོད་འདི་ཚོ་མཐོང་ར། ཨ་ནི་ང་རང་སྐྱིད་པོ་དཔེ་བྱུང་སོང་། ད་རེ་བ་ལབ་ན་ཨ་འདྲ་ཏན་ཏན་ཨ་འདྲ་ཅིག་རོ་ལབ་ན་ཨ་འདྲ་ཁྱད་མེད་ར། ད་ངའི་འོས་ཤོག་བླུག་རྒྱུ་ནི་ཚོ་ཡིན་ན་རེད། ངའི་འོས་ཤོག་བླུག་རྒྱུ་མེད་ན་ཡིན་རེད། སུ་ཐོབ་ན་ཡང་ཁོང་གིས་ག་རེ་ང་ཚོ་བོད་ཀྱི་མི་མང་དང་ང་ཚོ་བོད་ཀྱི་ད་ལོ་རྒྱུས་དང་འདི་ཚོ་ཚང་མ་དེ་ང་ཚོ་ནང་ས་གི་གཅིག་པུ་མིན་པ་བྱས་ལུང་པ་གཞན་པ་དང་ནི་ཨིན་ཊར་ནེ་ཤ་ནལ་ཐོག་ལ་ནི་དེ་ཁྱབ་ཐུབ་ན་ཡག་པོ་རེད་བསམ། ཡག་པོ་བྱུང་ས་རེད་བསམ་གྱི་འདུག་ང་ཚོ་ད་འདི་དེབ་སྐྱེལ་འདི་བར་ཡ་དེབ་སྐྱེལ་གནང་མཁན་མང་པོ་བྱུང་བ་རེད། ཡིན་ན་ཁ་ཤས་ཡང་མང་པོ་ཅིག་ད་འདི་དེབ་སྐྱེལ་གནང་མི་འདུག་རེད་བ། ད་འདི་ད་ང་ཚོ་ད་ཕྱི་ཟླ་2་པའི་ནང་ལ་ཡ་ད་ང་ཚོ་དབུས་འོས་བསྡུ་ལས་ཁུངས་ཀྱི་མ་ད་གསལ་བསྒྲགས་ཕུལ་གི་ཡ། འདི་ག་ལ་ཡ་ད་ན་འདི་ད་དངོས་གནས་སོ་སོ་དེབ་སྦྱང་གི་ཡོད་པ་ཅིག་ད་འདི་ལ་མཐོང་ཡས་འདུག་ཁ་ཤས་ད་འོས་བསྡུ་ག་སླེབས་ཡིན་ཟེར་ནས་དེབ་སྐྱེལ་མ་བྱས་སོང་ན་ཁོ་ཚོ་ད་འོས་བསྡུ་ག་ཡོད་མ་རེད་བ། འདི་ནས་ད་མ་འོངས་པ་ལ་ཡ་ང་ཚོ་ད་ཧྥ་རན་སི་བཞུགས་མཁན་ཡིན་ན་རེད། ད་འཛམ་གླིང་ས་ཕྱོགས་ག་པར་བཞུགས་མཁན་ཡིན་ན་སོ་སོ་དངོས་གནས་འདི་ད་ལྟ་འདི་དམངས་གཙོ་ལོངས་སུ་སྤྱོད་ཆེད་དུ་ལ་ད་མ་འོངས་པ་ལ་ཡ་ད་དངོས་གཞི་འདི་གི་འོས་བསྡུ་སྐབས་ལ་ཡ་ཡིན་གཅིག་མིན་གཅིག་དེབ་སྐྱེལ་གནང་ཡ་འདི་དྲན་པ་མ་བརྗེད་པ་བྱེད་རོགས་ཞེས་འདི་དེ་ལ་ཡ་ད་འདི་ཆ་ལ་ཡ་དངོས་གནས་ང་ཚོ་ལོ་18་ནས་ཡ་བརྒལ་བྱས་ད་གསར་པ་འདི་ནས་སྤུ་གུ་གསར་པ་འདི་མང་པོ་མཐོང་སོང་། དེ་ཡིན་ང་དེ་བ་སྐོར་རྒྱག་ག་ལ་དངོས་གནས་ཁོ་རང་ཚོ་འོས་བླུག་ཡ་ལ་ཞུ་ག་ནང་བྱེད་ཀྱི་འདུག་ར། དེ་ནས་དེ་དངོས་གནས་ང་རང་ཚོ་གི་ད་དངོས་གནས་གཟི་བརྗིད་ལྡན་པ་ཞིག་རེད་བསམ་གྱི་འདུག་དེ་ནས་དེ་ང་ཚོ་མུ་མཐུད་དེ་ད་ཕ་མ་ཚོ་འགན་འཁྱེར་བྱས་སྤུ་གུ་ཚོ་ལ་ཡ་སོ་སོ་མཉམ་དུ་ཁྲིད་བྱས་དེ་མ་འོངས་པ་ང་ཚོ་བོད་ཀྱི་རྩ་དོན་ཆེད་དུ་ལ་དངོས་གནས་ག་ཚོད་གལ་ཆེན་པོ་ཡིན་མིན་དེ་སོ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 ་གི་འགན་འཁྱེར་བ་ན། ད་ལན་འདི་ལ་ང་ཚོ་སུ་གཅིག་ལ་ང་ཚོ་རེ་བ་ཞུ་དགོས་མ་རེད། སོ་སོ་རང་གི་སོ་སོ་རང་ཐོབ་ཐང་ཡིན་དུས་མི་གཞན་པ་ལ་གཞན་དབང་སྟབས་བསྟུན་མཁན་མ་རེད་བ། ད་ལན་འདི་སོ་སོ་རང་གི་རང་དབང་ཡོད་དུས་རང་དབང་དེ་ལོངས་སུ་སྤྱོད་དེ་གལ་ཆེན་པོ་ཡིན་དུས་འདི་ལ་ཡ་ད་མ་འོངས་པ་ལ་གང་ཐུབ་ཐུབ་ད་ད་ལན་འདི་ལ་ཡ་ད་སྔོན་འགྲོ་རེད། ད་རྗེས་མ་འདི་བཞི་པའི་26་ད་ང་ཚོ་འདི་ཡོད་རེད། དངོས་གཞི་ཡིན་པས་འདི་ལ་ཡ་ད་ང་ཚོ་ཚང་མ་ངོས་ནས་འདི་ལ་ཡ་ནི་གང་དྲག་དྲག་གི་ད་ཆ་ཤས་ལེན་བྱས་ནི་ཚ་ཚ་འུར་འུར་ངང་ནས་ད་ད་ལན་ནང་བཞིན་གྱི་ནི་ཡག་པོ་ཡག་པོ་ཡོང་བ་གི་རེ་བ་དང་ནི་སྨོན་འདུན་ཞུ་གི་ཞུ་ཡིན། ཐུགས་རྗེ་གནང་། ཡོད་ཡོད་ཡོད་དེ། རྩ་བའི་ད་དེ་རིང་སྔོན་འགྲོ་ལ་ཆ་ཤས་ལེན་མ་ཐུབ་མཁན་མང་པོ་ཞིག་ཡོད་ཀྱི་རེད། དེབ་སྐྱེལ་མ་ཐུབ་པའི་གཅིག་རེད། གཉིས་པ་དེ་དཔྱ་ཁྲལ་ལ་དེ་དུས་ཐོག་སྤྲད་མ་ཐུབ་པའི་བྱས་ནི་རེད། གསུམ་པ་དེ་ད་ཅིག་ཕྱི་ལོགས་ནས་ཕེབས་བྱས་དེ་ལ་ཡ་དེབ་སྐྱེལ་བྱེད་དགོས་ཧ་མ་གོ་བའི་ལྷག་མཁན་མང་པོ་ཅིག་ཡོད་རེད་བ། ཁོ་རང་ཚོ་སྔོན་འགྲོ་ཚར་བའི་མཇུག་ལ་ཡ་དངོས་གཞི་མ་སླེབས་པའི་སྔོན་ལ་ཡ་དབུས་འོས་བསྡུ་ལས་ཁུངས་ནས་བསྐྱར་དུ་དེབ་སྐྱེལ་བྱེད་ཀྱི་གསལ་བསྒྲགས་ཤིག་བཏང་གི། ཡོངས་ཁྱབ་གསལ་བསྒྲགས་ཤིག་བཏང་གི་རེད་བ། འདི་གསལ་བསྒྲགས་བཏང་བ་དང་ས་གནས་ལ་ཡ་འོས་བསྡུ་ཚོགས་ཆུང་གི་ཡང་སྐྱར་གྲོས་བྱས་ས་གནས་འོས་བསྡུ་ཚོགས་ཆུང་གིས་དུས་ཚོད་གཏན་འབེབས་བྱས་ནས་ས་གནས་སོ་སོ་ལ་ཡང་དེབ་སྐྱེལ་འགོ་ནས་བྱེད་ཀྱི་རེད། འདི་སྐབས་སུ་ལ་སོ་སོ་གིས་མ་ཉན་པ་བྱས་ནས་དེབ་སྐྱེལ་གནང་བ་ཡིན་ན་ཨ་ནི་དངོས་གཞི་ལ་ཡང་ཆ་ཚང་ཆ་ཤས་གནང་ལེན་ཡ་ལ་ཡང་གོ་སྐབས་ཡོད་པ་རེད་ལགས། ཟླ་བ་2་པའི་ཚེས་1་སྔོན་འགྲོའི་འོས་བསྡུ་ཆེན་མོ་དེ་དེ་རིང་མཇུག་སྒྲིལ་བ་རེད། ཟླ་བ་4་པའི་ཚེས་3་ཉིན་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་གཞི་ཁག་གསལ་བསྒྲགས་བྱ་རྒྱུ་དང་། ཟླ་བ་4་པའི་ཚེས་26་ཉིན་དངོས་གཞིའི་འོས་བསྡུ་གནང་རྒྱུ་དང་། ཟླ་བ་5་པའི་ཚེས་13་ཉིན་འདེམས་ཐོན་བྱུང་བའི་སྲིད་སྤྱི་གཉིས་ཀྱི་མཚན་གཞུང་རྣམས་གསར་འགོད་གསལ་བསྒྲགས་གནང་རྒྱུ་དང་། ཟླ་བ་5་པའི་ཚེས་31་ཉིན་འདེམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་བཞེས་རྒྱུ་རེད་འདུག་དེ་གའི་ཧྥ་རན་སི་ནང་གི་སྔོན་འགྲོའི་འོས་བསྡུ་དང་འབྲེལ་བའི་གནས་ཚུལ་ད་ག་ཙམ་ཡིན། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་ཆེ། དེ་དང་མཉམ་དུ་ང་ཚོའི་ཡུ་རོབ་བོད་འབྲེལ་ཡུ་ཊུབ་ཆེ་ནལ་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་། ཐུགས་རྗེ་ཆེ།